དེ་བོད་ལ་བཟོ་ཡིན་ཟེར། འདུ་རེ་ཁ་དོག་ཟེར་དང་དེ་འདུ་རེ་རི་ལ་འཛིན་པ་ཅིག་དེ་བོད་དང་དང་པོ་ཚོང་བ་ཁོ་རི་ལམ་ཡོད་མ་རེད་བ། དེ་བཟོ་ཡིན་ཟེར་བ། ཡག་པོ་རེད། འདུ་ར་ཟེར་ཕན་ཐོགས་ཡོད་རེད། ཁོ་དང་པོ་སྤུ་གུ་ཆུང་ཆུང་ལ་མ་ཅིག་ཁ་དོག་འགྲོ་བ་དེ་ནི་ཅིག་མི་ཤེས་ལ་རྒྱ་ཆེན་པོ་ཡོད་ཅིག་ཁ་དོག་འགྲོ་བ་བུང་བ་ཟེར་དགའ་བ་ཟེར་འགྲོ་དེ་ཐ་མར་བ་ཟེར་ནི་མ་ཤེས་ཡོང་རུང་། ཅིག་ཡིན་ན་མ་ཡིན་པ་ཡིན་མི་ཤེས་མ་ཡིན་པ་མ་ཡིན་མི་ཤེས་ཟེར་ཁྱོང་དེ་ཡོད་དོ། ཁྱབ་པ་དེ། ཡིན་ལས་སླ་པོ་ཁ་དོག་ཟེར་འགྲོ་དེ་བུང་བ་དགའ་བ་ཟེར་འགྲོ་དེ་ནི་ཅིག་འབྱུང་བ་ཡིན་ལས་སླ་པོ་དེ་འདྲའི་ཐོག་ལ་ཡིན་ནི་ཅིག་མུ་ཟེར་མཐའ་འདྲ་བ་དེ་ཁོ་རང་གི་ཡོད་ཚུལ་འདྲ་བ་དེ་ག་རེ་ཁ་ཤས་མུ་གསུམ་ཡོད་ངེས་ཁ་ཤས་མུ་བཞི་ཡོད་ངེས། མུ་ཟེར་མཐའ་རེད་དོ། ཁོ་རང་ཡོད་སྟངས་དེ་དགའ་བ་རེད་པས། དགའ་བ་དོན་གཅིག་མུ་གསུམ་མུ་བཞི་ཁྱབ་ཟེར་དོ། ཁྱད་པར་དེ་ཁྱབ་པ་ག་རེ་ཟེར་ན་དགའ་བ་ཡིན་གཅིག་བྱས། དོན་གཅིག་ཡིན་ངེས་གཅིག་ཡིན་བྱས། གཅིག་ཤོས་ནི་གཅིག་ཡིན་མིན་མ་ཤེས་མ་གཅིག་མུ་གཅིག་གཅིག་ནི་ཁྱབ་པའི་ཁྱབ་པ་ཡིན་མུ་གཅིག་བྱས། གཅིག་མུ་བཞི་ཡིན་མིན་ཡོང་དགོས་རོགས་ཡིན་མཁན་ཡིན་མཁན་གཅིག་བྱས། ཡིན་མཁན་མིན་མཁན་གཅིག་བྱས། གཅིག་ཡིན་ན་གཅིག་མ་ཡིན་མུ་ཡིན་མཁན་གཅིག་མ་ཡིན་མུ་གཅིག་མུ་བཞི་རེད་འགྲོ་མཐའ་མཐའ་ཟེར་ཏེ། ཁོ་རང་ངོ་བོ་གང་དང་གང་ཡིན་དེ་ཡོད་དེ་ན་མ་གཏོགས་ཡོང་དགོས་པ་མེད་ན་གཅིག་ཡིན་དགོས་པ་རེད། ཡང་མིན་ད་ལྟ་ཡིན་དགོས་པ་རེད། ཡང་མིན་མུ་གསུམ་ཡོད་ན། མུ་གསུམ་ཡོད་ན་ཡིན་མཁན་ཡིན་མཁན་མུ་གསུམ་ཡོད་ན་ཡིན་མཁན་ཡིན་མཁན་ཡིན་དགོས་པ་རེད་བ། ད་གཅིག་ལ་ཡང་ཡིན་མཁན་ཡིན་མཁན་མ་ཡིན་ན་གཅིག་ཡིན་ན་གཅིག་མ་ཡིན་མ་ཤེས་མུ་གསུམ་བྱས། ཡིན་མཁན་ཕ་མ་གི་གསུམ་ཡིན་མུ་བཞི་ཆགས་འགྲོ་རེད་བ། ད་དེ་ཚོ་ཕི། ངོ་བོ་གང་དང་གང་ཡིན་ན་དེ་གི་ན་སྟངས་འགྲོ་དེ། རྩ་ཆུ་བཏང་ཡོང་དགོས་རེད་བ། ད་འདི་ནས་རྒྱལ་ཡོང་འདི་ནས་ཡིན་ཆུང་། ཏོ་རྒྱ་ཆེན་པོ་ལྷན་ཡོང་འདི་ལ་ལ་ཆགས་རེད་བ། རྒྱུ་ནང་ཁ་ཚགས་དེ་ཚོ་རྒྱུ་ནང་ཁ་དེ་ཚོ་ལ་དེ་ནས་ཅིག་འགལ་བ་ཡིན་ངེས། དེ་ཅིག་ད་དེ་གཙོ་བོ་གཙོ་བོ་དེ་ནི་ད་རེས་ཐུག་འདུག་གོ་ས་རེད། ཚད་མ་ཚད་མ། ཚད་མ་གི་དེ་ནི། ཚད་མ་རྣམ་འགྲེལ་དེ་ཚོ་ཐུག་ཡོང་གོ་ས་རེད། ཚད་མ་རྣམ་འགྲེལ་མ་སྦྱངས་གོང་ལ་དེའི་སྔོན་འགྲོ་འདྲ་པོ་དེ་ཡིན་ས་རེད། ཚད་མ་རྣམ་འགྲེལ་ཁག་པོ་རེད་བ། དེ་ཚོ་མི་གཞུང་ཆེན་མོ་རེད་ཅག་ཚུལ་གསུམ་འགྲོ་སྟངས་ཅིག་ད་ཁ་ལ་ཁག་པོ་ཡིན་ཟེར་ཏེ་ཚུལ་གསུམ་འགྲོ་ཡ་ངེས་ཡ་དོན་དག་ལ་དེ་སྔོན་འགྲོ་ཟེར་བ་དེ་ལ་ཅིག་ཕར་ཕར་ལ་སྦྱར་ནས་ཨ་ནི་ཅིག་དེ་ནི་མུ་གསུམ་མུ་བཞི་རུ་འགྲིག་ཆུ་ནས་ཨ་ནི་ཁྱབ་བདག་དེ་ཡོང་ཡོང་ཡོང་བྱུང་བ་རེད་བ། དེ་ནང་ཡོད་ཟེར། དེ་ནི་ང་ཚོ་དེ་དང་དེ་ཆེ་དོན་དེ་ང་ཚོ་མུ་གསུམ་མུ་བཞི་དེ་དང་དུ་བསམ་པ་རྟོགས་ཚོད་ཅིག་བཤད་སྟངས་ཅིག་ཡོད་རེད། དེ་ཚོ་མུ་གསུམ་མུ་བཞི་དང་དུ་ཟེར་བ་དེ་ཚོ་ལ། གཅིག་ཡིན་གཅིག་ཡིན་མ་ཤེས་མོ། གཅིག་གཅིག་མ་ཡིན་མ་ཤེས་མོ་བཤད་བཏང་ཡོང་འདུག་བ། དེ་ཏོག་ཙམ་ལབ་སྟངས་ཅིག་ཡོད་ས་རེད། མུ་གསུམ་མུ་དེ་དཔེར་ན་ཁ་དོག་དང་ཁ་དོག་ཁ་དོག་ཁ་དོག་ལ་མུ་གསུམ་ཞོག་ཟེར་གི་རེད་བ། མུ་གསུམ་ཡོད་ཟེར་གི་རེད་བ། མུ་གསུམ་མུ་གསུམ་ཡིན་དེ་དང་པོ་མུ་གསུམ་བརྩི་ཆོག་གི་བ་རེད། གཅིག་ཡིན་ན་གཅིག་ཡིན་མ་ཤེས་མུ་བཞག་ན་རུ་ཆགས་ཡོད་རེད། དཔེར་ན་མུ་གསུམ་བཞག་ཡོང་དུས་ཙམ་པ། མུ་གསུམ་ལབ་སྟངས་དེ་ད་དཀར་པོ་ཡིན་ན། ད་མུ་དཀར་པོ་དང་དཀར་པོའི་ཁ་དོག་དཀར་པོ་དང་ཁ་དོག་མུ་གསུམ་ཡོད་རེད་བ། མུ་གསུམ་མུ་གསུམ་བརྩི་ཡོང་དུས། གཉིས་ཀ་ཡིན་པའི་མུ། གཉིས་ཀ་མ་ཡིན་པའི་མུ་གཉིས་ཀ་ཡིན་པའི་མུ། ད་ཁ་དོག་ཡིན་ན་དཀར་པོ་ཡིན་མ་ཤེས་མུ། གཉིས་ཀ་མ་ཡིན་པའི་མུ་གཅིག་ཡིན་མུ་ཞིག་ཡོད་རེད་བ། དེ་མ་ལབ་བྱས། ཁ་དོག་ཡིན་ན། ཁ་དོག་ཡིན་ན། དཀར་པོ་ཡིན་ན་ཁ་དོག་ཡིན་མིན་མ་ཤེས་མོ། དེ་སྲིད་ཀྱི་དེ་སྲིད་ཟེར་བ། དེ་ཡིན་དེ་མ་ནི་དཀར་པོ་ཡིན་ན། དཀར་པོ་ཡིན་ན་ཁ་དོག་མ་ཡིན་མ་ཤེས་མོ། དེ་ངས་མི་ལབ་དེ་ངས་མི་ཡིན་མ་ལབ་བྱས། ཁ་དོག་ཡིན་ན། ཁ་དོག་ཡིན་ན་དེ་ཡིན་མོ་བཞག་དགོས་རེད་བ། ཁ་དོག་ཡིན་ན། དཀར་པོ་ཡིན་མིན་མ་ཤེས་མོ། གཉིས་ཀ་མིན་གཉིས་ཀ་མིན་ཡང་དུས་ཁ་དོག་ཡིན་ན་དཀར་པོ་མ་ཡིན་མ་ཤེས་མོ། གཉིས་ཀ་མིན་ཡང་ཁ་དོག་མ་ཡིན་ན་དཀར་པོ་ཡིན་མིན་མ་ཤེས་མོ་ཟེར་ཆོག་གོ་བ་རེད། དེ་དང་དེ་གཉིས་ཀ་ཡིན་དེ་དང་དེ་ཁ་དོག་ཡིན་ན། གཉིས་ཀ་ཡིན་མོ་ཤེས་དུས་ཁ་དོག་ཡིན་ན་དཀར་པོ་ཡིན་མ་ཤེས་མ་མ་བྱས་ཁ་དོག་ཡིན་ན། དཀར་པོ་མ་ཡིན་མ་ཤེས་མོ། གཉིས་ཀ་མིན་ཁ་དོག་མ་ཡིན་ན་དཀར་པོ་ཡིན་མིན་མ་ཤེས་མོ་ཟེར། དེ་ནི་ད་ནི་ཕྲུ་གུ་དེ་ཡང་དེ་ཕ་ཡིན་མིན་མ་ཤེས་ཁོ་ལ་ཆགས་འགྲོ་རུ་བ། དེ་བྱེད་སྟངས་ཅིག་ལབ་དུས་ཙམ་པ། མུ་གསུམ་མུ་བཞི་དུས་ཙམ་པ། གཅིག་ཡིན་ན་གཅིག་མ་ཤེས་མ་ཤེས་ཡིན་མུ་ཡིན་མ་མ་ལ་བྱེད། ཁ་དོག་ཡིན་ན་དཀར་པོ་མ་ཡིན་མ་ཤེས་མོ། ཁ་དོག་མ་ཡིན་ཡིན་མུ་ཤེས་དུས། ཡིན་པ་ཡིན་མུ་ཤེས་དུས། ཁ་དོག་ཡིན་ན་དཀར་པོ་མ་ཡིན་མ་ཤེས་མོ། གཉིས་ཀ་མིན་མིན་དཀར་པོ་མ་དཀར་པོ་ཁ་དོག་མ་ཡིན་ན་དཀར་པོ་ཡིན་མིན་མ་ཤེས་མོ་ཟེར་མ། དེ་ནི་ལབ་དགོས་འདུག་བ། ལབ་ལབ་སྟངས་དེ། ཡིན་མ་ཤེས་ཁྱབ་བརྡལ་ཉེ་ཡོང་བ་རེད། དོན་དག་དེ་ཡིན་ཟེར་ད་ལྟ་གཞུང་ཆེན་མོ་གི་ཚུལ་གསུམ་གྱི་རྣམ་གཞག་དེ་ཡག་པོ་བཤད་དོན་དག་ཚུལ་གསུམ་གྱི་རྣམ་གཞག་དེ་ཡག་པོ་ཁྱབ་པ་དང་ཁྱབ་བྱ་དང་མཐུན་ཕྱོགས་ལ་ཡོད་པ་དང་མི་མཐུན་ཕྱོགས་ལ་མེད་པ་དེ་ཡོང་དགོས་རེད་བ། དེ་བཤད་ཡག་ཐབས་ཤེས་འགྲོ་དེ་ལ་ཡིན་མུ་གསུམ་མུ་བཞི་འདྲེས་ཟེར། འགལ་བ་དོན་གཅིག་ཟེར་ནས་འདྲེས་ཡོང་དེ་ཁོ་ངེས་འགྲོ་རེད་བ། གནས་གཞི་ཕལ་པ་ལ་ཅན་དཀར་པོ་འདྲ་པོ་དེ་བུམ་པ་འདྲ་པོ་དེ་ནི་ཀ་བ་འདྲ་པོ་དེ་ནི་མི་འདྲ་པོ་དེ་ནི་བཤད་ཡོང་དུས། ད་དེ་ནི་ཅིག་འདུག་བ་ཟེར་ཟེར་འགྲོ་ཅིག་བྱེད་དེ་ཨེ་ནི་རྟག་མི་རྟག་བྱས་མི་རྟག་ཨེ་རང་ངོས་ནས་གྲུབ་པ་དང་ཨེ་ནི་བྱས་དཔེར་ན། ད་དེ་ལ་སྦྱར་དུས་སྒྲ་རྟག་གིས་ནི་ཅིག་ཁྱབ་པའི་འགྲོ་སྟངས་བྱས། འགལ་རྟགས་ཀྱིས་ཁྱབ་པའི་འགྲོ་སྟངས་བྱས། རྟགས་ཡང་དག་གིས་ཚུལ་སྒྲུབ་སྟངས་བྱས། ཕྱོགས་ཆོས་སྒྲུབ་ཚུལ། རྗེས་མཐུན་སྒྲུབ་ཚུལ། ལྡོག་ཁྱབ་སྒྲུབ་ཚུལ་བྱས། དེ་གི་མི་མཐུན་ཕྱོགས་དེ་ནི་འགལ་བ་མ་ངེས་གཏན་ཚིགས་དེ་ཚོ་ལ་ད་ངོ་བོ་ཆགས་ཡོང་དགོས་རེད། དེ་ཐབས་ཤེས་འདྲ་བོ་ཡིན་ཟེར། འདུ་ར་ཟེར་ཏེ། ཚུལ་གསུམ་གྱི་ཚད་མའི་གི་རིགས་ལམ་ལྟེ་བ་ཆགས་ཡག་གི་སྔོན་འགྲོ་འདྲ་བོ་ཆགས་འདུག་བསྡུས་ཏེ་ཕི་སྣ་ཁ་ཚ་པོ་དེ་བསྡུས་ནས་ལས་སླ་པོ་ཅིག་བཟོས་བཞག་སྣ་ཁ་ཚ་པོ་ཆེན་པོ་དེ་ཚོ་བཤད་ཡག་དོན་དག་ལ་ལས་སླ་པོ་ལ་སྦྱར་ནས་བཟོས་པ་ཡིན་ཟེར། དེ་ཡག་པོ་ཞེ་དྲག་ཡག་པོ་རེད། ཐུགས་རྗེ་ཆེ།